སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བཞི་པའི་ཚེས་པ་10་ནས་15་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ལྷག་གཅིག་འདུག་ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་བཞི་པའི་ཚེས་པ་12་དང་སྤྱི་ཟླ་དྲུག་པའི་ཚེས་8་རེས་གཟའ་ཉི་མ་ཚེས་ཆ་བཟང་བས་དཔོན་པོར་བསྐོ་བ་དང་རླུང་རྟ་དར་ལྕོག་བཙུགས་པ། མི་ཆེན་མཇལ་བ། ཕྱག་ཕུལ་བ། ཐབ་ཀ་བཅའ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། ཁྲུས་རྒྱག་པ། དངོས་པོ་ཚུར་ལེན་པ། རྟ་རྒྱུག་འདུལ་བ། ལྷ་ཁང་གསར་བཞེངས་གནང་བ། ཁྱད་པར་དུ་ལོ་ཟླ་འབྲུག་གི་བླ་གཟའ་ཡིན་པས་ལམ་འགྲོ་བྱེད་པ་འདུག་ཡིན་ན་ཡང་ཚེས་ཁོངས་ནང་བསྲེག་རྫས་འགལ་བས་གཏར་སྲེག་ལས་རྣམས་འཛེམ་དགོས་ཀྱི་འདུག་དེ་བཞིན་ཚེས་ཀྱི་ལོངས་སྤྱོད་དབང་གིས་ཉིན་འདིར་ཕྲུ་གུའི་བཙས་སྟོན་དང་ཐོག་མའི་ཁྱིམ་ནས་སྒོ་འདོན་མི་རུང་བ་ཡིན། བོད་ཟླ་བཞི་པའི་ཚེས་པ་14་དང་སྤྱི་ཟླ་དྲུག་པའི་ཚེས་10་རེས་གཟའ་མིག་དམར་ཞོགས་པ་ཆུ་ཚོད་11་དང་སྐར་མ་23་བར་ཚེས་ཆ་བཟང་བས་ཉིན་དེ་ལ་རླུང་རྟ་དར་ལྕོག་བཙུགས་པ་དང་རིམ་གྲོ་དང་ལྷ་གསོལ་བྱ་བ། མདོས་ཟོར་འཕེན་པ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། རྟ་རྒྱུག་པ། ཁྱིམ་སྤོ་བ། ཆུ་རགས་རྒྱག་པ་བཅས་ལ་བཟང་བ་འདུག་ཉིན་འདིར་གསོ་སྦྱོང་ཁེལ་བས་དགེ་བ་གསོ་ཞིང་སྡིག་པ་སྦྱོང་བའི་ལས་ལ་བརྩོན་དགོས་པ་ཡིན། འོན་ཀྱང་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས། དམག་གི་གནམ་སྒོ་ཡང་ཁེལ་འདུག་པས་ཁ་མཆུ་དང་དེ་བཞིན་གཏར་སྲེག་སོགས་བྱ་མི་རུང་བ་ཡིན། བོད་ཟླ་བཞི་པའི་ཚེས་པ་15་དང་སྤྱི་ཟླ་དྲུག་པའི་ཚེས་11་རེས་གཟའ་ལྷག་པའི་ཉིན་ལ་ཚེས་ཆ་བཟང་བས་དབང་བསྐུར་བ་དང་རབ་གནས་བྱ་བ། བསྟན་བཅོས་རྩོམ་པ། དར་ལྕོག་འཛུགས་པ། རླུང་རྟ་མཐོང་བ། ཆོས་བཤད་པ་དང་ཉན་པ། བང་མཛོད་འཛིན་པ། སྐྱེད་ཤིང་འཛུགས་པ། དཀར་ཕྱོགས་ཀྱི་ལས་ལ་དགྱེས་ཤིང་དྲག་པོའི་ལས་རྣམས་འཛེམ་དགོས་ཀྱི་འདུག་གཞན་ཡང་འགྲུལ་བཞུད་བྱེད་པ་དང་གོས་རྒྱན་གསར་པ་གྱོན་པ། ཚོང་ལས་བྱ་བ། ཁྱིམ་སྤོ་བ། ཞིང་ལས་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ལྷག་པར་དུ་ས་ག་ཟླ་བའི་ཚེས་པ་15་ལ་སངས་རྒྱས་པ་དང་མྱ་ངན་ལས་འདས་པའི་དུས་ཆེན་ཁྱད་པར་ཅན་ཉིན་མོར་རྣམ་དཀར་དགེ་བའི་ལས་ལ་བརྩོན་ན་བཟང་བ་འདུག་གཞན་ཡང་དམིགས་བསལ་གྱི་སྤང་བྱ་ནི་ཆང་ས་དང་དེ་བཞིན་ཞོགས་པ་ཆུ་ཚོད་9་དང་སྐར་མ་48་ནས་མཁར་ལས་རིགས་འཛེམ་གལ་ཆེ་བ་འདུག་བདུན་ཕྲག་འདིའི་ནང་དུ་བུམ་སྟོང་ལྷོའི་ཕྱོགས་སུ་རྒྱུ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།